ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཡང་འདི་ཁ་པར་འདི་ལས་ཡག་པོ་བྱས་ན། ཨ་ནི་སྤེན་པ་ཚེ་རིང་གིས་ད་ཡང་ཁ་སང་འདི་ཁེ་ན་ཌ་ལ་སྐད་ཆ་བཤད་འདུག་ཨོ་ད་དེ་ལས་ངས་ཏོག་ཙམ་འདི་བྱས་དྲན་སོང་ཨ། ད་ང་ཚོ་འདི་བོད་སྐད་བརྗོད་ར། རྒྱ་གར་ནས་ཚུར་ཡོང་ཆོག་རེད་ས། བོད་སྐད་དེ་རོ་སྤེན་པ་ཚེ་རིང་གིས་ད་དེ་འདྲ་བཤད་རེད། ད་དེ་ལས་ངས་དང་པོ་མ་ཞིབ་འཇུག་བྱས་ནས། ཁོ་ག་དུས་ཡིན་ན་ད་ཅི་ཡ་ཁ་ནོར་ཚིག་ནོར་རྐྱང་ཐེབས་ནས་མ་གཏོགས་སྐད་ཆ་བཤད་ཐུབ་པ་ད་ཁོ་རྩ་བ་ཉིད་ནས་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད། ག་དུས་ཡིན་ན་ཁ་ནོར་ཚིག་ནོར་ཐེབས་ཡོད་པའི་སྐབས་ཤིག་བག་ཆགས་འདི་རྒྱུད་ལ་འཇགས་པའི་སྐབས་སུ་ག་དུས་ཡིན་ན་ཁ་ནོར་ཚིག་ནོར་རྐྱང་ཐེབས་སྡོད་རོགས། དེ་ཉི་མ་ད་ཅི་ཡ་ཅི་ཁ་ནོར་ཚིག་ནོར་མེད། ད་དེ་སོང་ད་ང་རང་ཚོ་གི་ད་ཅི་བོད་སྐད་དེ་རྒྱ་གར་ནས་ཚུར་ཡོང་བར་ལབ་ཡོད་ཀྱི་རོགས། དེ་སྤེན་པ་ཚེ་རིང་གི་ཧ་ལས་ཀྱི་ནོར་འཁྲུལ་ཞིག་རེད། མི་སྒྲིག་འཛུགས་ཀྱི་ད་ཁོ་དཔོན་པོ་ཡིན་ཟེར་ལབ་དགོས་རེད། ད་དེ་འདྲ་ཅིག་གི་ཁ་ནས་ང་རང་ཚོ་གི་ངོས་ནས་སྐད་རིགས་དང་རིག་གཞུང་དེ་ཚོ་ག་ནས་དེ་ཧ་མ་གོ་མཁན་ཅིག་བོད་མི་སྒྲིག་འཛུགས་ཀྱི་ད་ང་རང་ཚོ་འགོ་ཁྲིད་ཅིག་ཡོད་པའི་སྐབས་སུ་རེད་བ། ད་དེ་ངོ་ཚ་དགོས་ཡ་རེད། དེ་གང་ནས་ཡོང་བ་རེད་ཟེར་ལབ་པ་ན་དེ་ལ་ཧ་ལས་ཀྱི་ངོས་ནས་ད་གསར་པ་དང་རྒྱ་ཆེ་བ་ངོས་ནས་བསམ་བློ་མང་པོ་བཏང་དགོས་ཡ་ཅིག་ཆགས་ཡོད་རེད་ད། ནང་གི་ད་ཨེ་ཤི་ཡ་རྒྱལ་ཁབ་ནང་གི་ནང་ལ་ཡོད་པའི་དེ་ཡུལ་གྲུ་ཁག་ཚང་མ་ད་ང་རང་ཚོ་གི་དཔེར་ན་ཅིག་བོད་པའི་གདོང་རིས་ཅན་གྱི་ཨེ་ནི་ད་ཅིག་ང་རང་ཚོ་གི་ཕལ་ཆེར་དཔེར་ན་ད་བོད་སྐད་ཀྱི་མ་ཁྱབ་པ་ཡོད་མ་རེད་ཟེར་ལབ་ན་འགྲིག་གི་ཡོད་རེད་ད། དེ་སོང་ན་ད་དེ་Sino-Tibetan ལབ་འདུག Sino-Tibetan ལབ་དགོས་རྒྱུ་མཚན་ག་ལབ་འདུག་རྒྱལ་ཁབ་དེ་དཔེར་ན་ད་ཅིག་ཝེ་ནམ་བྱང་པ་ཀི་སི་ཐན། བྱང་པ་ཀི་སི་ཐན་བཅས་རྒྱ་ནག་གི་ཕྱོགས་ནས་དཔེར་ན་ད་ཅིག་བྱང་ཕྱོགས་ཀྱི་དཔེར་ན་ད་རྒྱ་ནག་གི་མི་དེ་ཚོ་རེད། དེ་ད་གྲོང་གསེབ་པ་དེ་ཚོ་གི་སྔོན་མ་ནས་ད་ཅིག་ང་རང་ཚོ་གི་ད་ཅིག་བོད་སྐད་བརྗོད་རོགས་དེ་ཁོང་ཚོ་གི་ད་རྒྱབ་ཀྱི་ཡོད་རེད་ལབ་རེད། བོད་སྐད་དེ་ཡང་དང་པོ་ང་རང་ཚོ་ད་བོད་ཡིག་དཔེར་ན་སུས་འདི་བྱས་པ་ལབ་ན་དེ་དངོས་གནས་ཐོན་མི་སམ་བྷོ་ཊ་རེད་བ། ཐོན་མི་སམ་བྷོ་ཊ་དངོས་གནས་ད་བོད་སྐད་དེ་ཁོང་གིས་ད་དབུ་བརྙེས་པ་རེད། ཡིན་ན་ཡང་ད་དེའི་རྗེས་སུ་བོད་པ་ཡིན་ཕྱིན་ཆད་རེད་བ། གླེང་བྱེད་ཡ་དང་། ཕན་ཚུན་གཅིག་གིས་གཅིག་ལ་བགྲོ་གླེང་བྱེད་ཡ་དང་རེད་བ། འཇིག་རྟེན་འགྲོ་རྒྱུ་གི་དཔེར་ན་དེ་གཅིག་ད་དཔེར་ན་ང་ཚོ་ལན་གཅིག་ལ་ཕར་དཔེར་ན་སྐད་ཆ་བཤད་པའི་སྐབས་སུ་ང་རང་ཚོ་གི་དཔེར་ན་གཅིག་གིས་གཅིག་ལ་གོ་ཐུབ་པ་དེ། བོད་ཡིག་དཔེར་ན་ད་སྐད་ཡིག་དཔེར་ན་ས་ད་ང་རང་ཚོ་དཔེར་ན་ཆ་བཞག་པ་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ནང་ནས་ཨེ་ནི་སྲོང་བཙན་སྒམ་པོས་དཔེར་ན་སྐད་ཡིག་ས་བཅད་ཀྱི་གཏན་ལ་ཕབ་བྱས་ནས་ང་རང་ཚོ་དེ་སྐད་ཆ་བཤད་པའི་སྐབས་སུ་བགྲོ་གླེང་བྱེད་པའི་སྐབས་སུ་གོ་ཐུབ་ཡ་ཅིག་དང་ཕར་ལ་དཔེར་ན་བཤད་ཐུབ་པ་དེ་སུའི་བཀའ་དྲིན་ལབ་དུས་སྤྱིར་བཏང་དེའི་རྗེས་ལ་ག་ཟེར་ན་ཨེ་ནི་རྒྱལ་པོ་སྲོང་བཙན་སྒམ་པོས་དཔེར་ན་གསོས་བཏབ་བྱས་ནས་བོད་ཡིག་དེ་དར་བ་རེད། ཨེ་མ་ན་ད་ཅི་ཡང་འབྲེལ་བ་ཁྱོན་ནས་ཡོད་མ་ལབ་ན་འགྲིག་གི་ཡོད་མ་རེད་ཡང་། རྒྱ་གར་སྐད་ཀྱི་ནང་དུ་ང་ཚོ་བསམ་བློ་ཡག་པོ་བཏང་པ་ན་བོད་སྐད་དང་དཔེར་ན་འདྲ་བོ་མང་པོ་ཡོད་རེད། ཡང་འདྲ་བོ་ཙམ་དཔེར་ན་གཅིག་གཉིས་འདྲ་བོ་ཡོད་པ་ཙམ་གྱིས་ཚང་མ་གཅིག་པ་གཅིག་རྐྱང་མ་རེད་ཟེར་རོ། ཕྱོགས་རེ་འདྲ་བ་ཀུན་ན་ཡོད། ཐམས་ཅད་འདྲ་བ་གང་ན་མེད་ཟེར་ནང་དུ་གསུངས་ཡོད་རེད། དེ་ནི་སློབ་དཔོན་དཔེར་ན་ཆོས་ཀྱི་གྲགས་པས་གསུངས་ཡོད་རེད། ཡིན་ན་ཡང་དཔེར་ན་རྒྱ་གར་གྱི་སྐད་དེ་གི་བར་ལ་ད་འབྲེལ་བ་ཁྱོན་ནས་ཡོད་མ་རེད། དེ་སོང་ཙང་ཅིག་རྒྱ་གར་ནས་ཡོང་རྒྱུ་ལ་ད་སྤེན་པ་ཚེ་རིང་ཁོ་རང་གི་ག་བ་ནས་གོ་དེ་ཡིན་ན། དེ་འདྲ་ཁོ་དཔེར་ན་ད་ཁེ་ན་ཌ་ལ་འགྲོ་བྱས་ནས་ཁོས་གི་ད་གཞོན་སྐྱེས་རྣམ་པ་དེ་ཚོ་ལ་ང་རང་ཚོ་གི་དཔེར་ན་རིག་གཞུང་དང་སྐད་རིགས་དང་དེ་ཚོའི་ཐོག་ལ་ད་མི་ཉམས་གོང་འཕེལ་བྱེད་དགོས་ཡོད་པ་དང་ད་ཅིག་ཁོ་གི་ད་གཞོན་སྐྱེས་དེ་ཚོ་བསླབ་བྱ་རྒྱག་ག་འགྲོ་གིན་ལབ་ར་ད། ད་བསླབ་བྱ་རྒྱག་གི་ཚོ་ད། བསླབ་བྱ་རྒྱག་མཁན་གྱི་མི་དེ་གིས་ང་རང་ཚོ་སྐད་རིགས་དེ་ག་ནས་དཔེར་ན་ད་འབྱུང་ཁུངས་དེ་ག་རེ་ཡིན་པ་དེ་ཁོས་ཧ་གོ་གི་ཡོད་མ་རེད། རྒྱག་ཡོད་རེད། གཞོན་སྐྱེས་ཕར་བསླབ་བྱ་རྒྱག་ཡ་ལ་དང་པོ་སོ་སོས་ཤེས་དགོས་རེད་བ། ཁོ་རང་གིས་ཤེས་ཀྱི་མི་འདུག་བ། ཅིག་ནང་པ་སངས་རྒྱས་ཀྱི་དཔེར་ན་ནང་ཆོས་ནང་དུ་ང་རང་ཚོ་སྔགས་མང་པོ་ཡོད་རེད་བ། ད་དེ་ཚོ་དངོས་གནས་ཁོ་རང་སངས་རྒྱས་དེ་ལེགས་སྦྱར་ལྷ་ཡི་སྐད་ནང་ལ་ཡོད་དགོས་པའི་རྒྱུ་མཚན་དེ་ང་ཚོ་སྤྱིར་བཏང་ཁོ་རང་སྔགས་དེ་ཚོ་པོ་ར་ཅིག་གསང་འགྲེལ་དེ་དཔེར་ན་སྐད་ནང་དུ་ཡོད་དགོས་པའི་རྒྱུ་མཚན་ག་ལ་འདུག་སྤྱིར་བཏང་བསྟན་པ་སྔ་དར་དང་ཕྱི་དར་གཉིས་རེད་བ། ད་བསྟན་པ་ཕྱི་དར་གྱི་སྐབས་སུ་དཔེར་ན་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོ་མ་ན་རྒྱན་དྲུག་མཆོག་གཉིས་བཤད་རྒྱུ་རེད། དཔེར་ན་སློབ་དཔོན་ཕྱོགས་གླང་ཆོས་གྲགས་ཞི་བ་འཚོ། ད་དེ་འདྲ་འདྲ་བོ་བྱས་ནས་སཾ་སྐྲྀཏ་ནང་ལ་ང་ཚོ་ད་ཅི་སྔགས་ཀྱི་ཐོག་ལ་མ་ང་རང་ཚོ་གི་ནང་པ་སངས་རྒྱས་ནས་སྐད་ནང་དུ་ཡོད་དགོས་པའི་རྒྱུ་མཚན་ག་ལ། བསྟན་པ་ཕྱི་དར་གྱི་སྐབས་སུ་རྒྱ་གར་གྱི་དཔེར་ན་རྒྱན་དྲུག་མཆོག་གཉིས་དང་རྒྱ་གར་གྱི་ཧ་ལས་ཀྱི་སྐད་རྒྱབ་པའི་དཔེར་ན་དེ་ནི་མཁས་པ་མང་པོ་ཅིག་ང་རང་ཚོ་དངོས་གནས་ཁོ་རང་ཅིག་སངས་རྒྱས་ཀྱི་བསྟན་པ་དར་ཡ་ལ་དགོངས་ནས་ཧ་ལས་ཀྱི་དཔེར་ན་བཀའ་དྲིན་བསྐྱངས་དགོས་བཀའ་དྲིན་ཆེན་པོ་ཡོད་དུས། ཁོང་རྣམ་པའི་དཔེར་ན་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ནང་དུ་སྔགས་དེ་ཚོ་བར་གསང་འགྲེལ་དེ་སྐད་ནང་དུ་ཡོད་པ་རེད། དེ་ང་ཚོ་སྤྱིར་བཏང་ང་རང་ཚོ་བོད་སྐད་དེ་རྒྱ་གར་ནས་ཡོང་བ་རེད་ལབ་ཡ་ཆོག་ར། དེ་སྤེན་པ་ཚེ་རིང་ཁོ་རང་གི་རྩ་བ་ཉིད་ནས་ཁོ་རང་སྐར་མ་ལྔ་ཅིག་ད་སོ་སོའི་སྐད་རིགས་ག་ནས་ད་ང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ཡ་དཔོན་པོ་རེད་བ། སོ་སོའི་སྐད་རིགས་ག་ནས་དཔེར་ན་ཡོང་བ་ཧ་མ་གོ་མཁན་བོད་མི་སྒྲིག་འཛུགས་ཀྱི་དཔོན་པོ་བརྗོད་དུས། རེད་བ། ཁོ་ཡར་མར་འགྲོ་བྱས་ནས་ཕྱུ་པ་འདྲ་ཅིག་གོན་ནས་ཞུ་བ་རྫིག་པོ་ཅིག་འགྲོ་བསྡད་ན་མ་གཏོགས། ད་ཁོ་རང་གིས་ང་རང་ཚོ་སྐད་ད་ཁོ་རང་གིས་ཧ་མ་གོ་ན་འགྲིག་གི་རེད། གཞན་ལ་དཔེར་ན་ལོག་པ་མ་བསྟན་ན་ད་ལོག་བཤད་བྱེད་ཡ་རྒྱ་གར་ནས་ཡོང་ཆོག་རེད་ལ་ཡ། སྐྱབས་མགོན་རིན་པོ་ཆེ་ཞག་ཁོ་ན་བོད་ཡིག་དཔེར་ན་གང་པོ་བར་ན་ང་ཚོ་ཅིག་བོད་སྐད་ལབ་མཁན་དེ། བོད་པ་གཅིག་གིས་གཅིག་ལ་དཔེར་ན་བགྲོ་གླེང་བྱེད་པའི་སྐབས་སུ་གོ་ཐུབ་པ་བྱས་ཏེ་ཤེས་ཐུབ་པ་བྱས་དང་། བོད་རིགས་སྤུན་ཟླ་དཔེར་ན་གཅིག་ཡར་མར་འཇིག་རྟེན་དཔེར་ན་འགྲོ་འཇུག་གི་དཔེར་ན་བྱ་བ་དང་རོ་བྱ་སྤྱོད་དུ་མཐུན་པའི་སྒོ་ནས་གོ་རྟོགས་དང་ཤེས་རྟོགས་དཔེར་མི་དཔོན་རྣམ་གསུམ་དེ་སྐབས་སུ་སྲོང་བཙན་སྒམ་པོའི་བཀའ་དྲིན་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བྱ་གྲུང་པོ་ནས་གསུངས་པ་དེ་ད་སྤེན་པ་ཚེ་རིང་གིས་ལོག་བཤད་བྱས་ཡོད་རོ། ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དེ་གཅིག་པོ་ལ་ཁོས་གིས་ག་དུས་ཡིན་ན་འགྲེལ་བཤད་ལོག་པ་ཅན་རྒྱག་ཐུབ་ད། སྐྱབས་མགོན་རིན་པོ་ཆེ་གསུངས་པ་སོགས་ག་འདྲས་ཅིག་ཡོང་པ་དེའི་སྐོར་ལ་ཏོག་ཙམ་པ་ན་ཁྱུག་ཙམ་ཅིག་ཁོང་གིས་གསུངས་ཡོད་རེད། རོ། དེ་སྐབས་སུ་དེ་ནི་རྒྱ་གར་རྩ་བ་ཉིད་ནས་ཁོ་རང་བོད་སྐད་དེ་རྒྱ་གར་གྱི་སྐད་དེ་པ་ན་རྩ་བ་ཉིད་ནས་ཁོ་རང་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་ཅིག་མ་ཤེས་ཤེས་མདོག་རྩ་བ་སྤེན་པ་ཚེ་རིང་ཁོ་རང་ཤེས་ཀྱི་མེད་ན། ཡིན་ན་ཡང་ཁོས་གི་ཅིག་མི་གཞན་དག་ལ་དཔེར་ན་ལོག་བཤད་བྱེད་ཡ་ཆོད་རང་། དེ་འདྲ་བོ་ཆ་བཞག་པ་ད་ཁོ་བོད་མི་སྒྲིག་འཛུགས་ཀྱི་དཔོན་པོ་ཡིན་ལབ་དགོས་རེད། སོ་སོ་གི་སྐད་རིགས་ག་བ་ནས་ཡོང་གི་ཡོད་པ་འབྱུང་ཁུངས་ག་རེ་ཡིན་པ་དེ་ཧ་གོ་གི་མ་རེད། ཧ་གོ་བ་བྱེད་དགོས་ར། སོ་སོའི་སྐད་རིགས་དེ་ག་ནས་ཡོང་པ་དེ། ད་སྤྱི་བཏང་དུ་དངོས་གནས་ཁོ་ར་ད་ཐུ་མི་སམ་བྷོ་ཊ་རེད། བསམ་གྱིས་མི་ཁྱབ་པའི་དངོས་གནས་ཁོ་ར་ད་བཀའ་དྲིན་ཆེ་དགོས་ན། ད་ལྟ་ང་རང་ཚོ་དཔེར་ན་འཇིག་རྟེན་དཔེར་ན་ཅིག་འགྲོ་རྒྱུ་དང་མཐུན་འཇུག་གི་བྱ་སྤྱོད་དེ་དཔེར་ན་ཡར་མར་མི་དེ་ལ་དཔེར་ན་ཕན་ཚུན་དཔེར་ན་གཅིག་གིས་གཅིག་ལ་བཤད། ཕན་ཚུན་གཅིག་ལ་དཔེར་ན་འགྲེལ་བཤད་རྒྱབ་ཐུབ་པ་དེ་ཐུ་མི་སམ་བྷོ་ཊའི་བཀའ་དྲིན་རེད། དེའི་རྗེས་སུ་ཆོས་རྒྱལ་མེས་དབོན་རྣམ་གསུམ་རེད་བ། དེ་ནས་གཙང་མ་དངོས་གནས་ཁོ་ར་ས་བཅད་ཀྱི་གཏན་ལ་ཕབ་བྱས་ནས་ད་ལྟ་ང་རང་ཚོ་བོད་པ་ཡོད་དོ་ཅོག་པས་ཕན་ཚུན་གཅིག་གིས་གཅིག་ལ་བགྲོ་གླེང་བྱེད་པའི་སྐབས་སུ་གོ་ཐུབ་པ་ཅིག་ཤེས། ཁོང་གིས་དཔེར་ན་ད་ཐུགས་རྗེ་བྱིན་རླབས་དང་ཁོང་གི་སྐུ་དྲིན་རེད་བ། དེ་ཙང་ནས་རྒྱ་གར་ནས་འབྲེལ་བ་ཁྱོན་ནས་ཆགས་དགོས་མ་རེད། དེ་ནས་ཤེས། ཇི་ལྟར་ད་ང་ཚོ་གི་སྤེན་པ་ཚེ་རིང་ལ་དཔེར་ན་ཅིག་ང་རང་ཚོ་གི་རིག་གཞུང་དང་སྐད་རིགས་དང་ད་ཅིག་མེད་རེད་བ། རེ་བ་བྱེད་ཀྱི་མེད་དུས་ད་ཁོས་གི་དེ་འདྲ་ཅིག་ཡས་ད་ཅིག་ཤེས་ཀྱི་རེད་བསམ་ཙང་ད་ཁོས་གི་དཔེར་ན་ང་ཚོ་ལ་ཆོས་ལ་ཁོ་རང་མ་ཤེས་ན་འགྲིག་གི་རེད། མི་གཞན་དག་ལ་ལོག་བཤད་རྩ་བ་ཉིད་ནས་བྱེད་རྒྱུ་མ་རེད། ད་དུང་ངོ་ཚ་ཡས་མེད་ཆོག་ཆོག་ན་ད་དུང་ཧམ་པ་ཆེན་པོ་ཞེ་པོ་ཅིག་བཤད་ཀྱི་འདུག་བ། ཁོ་རྩ་བ་ཉིད་ནས་ཁོ་རང་ཁོ་ལ་སྒྲུབ་བྱེད་ཚད་མ་ཁྱོན་ནས་མེད་ཆོག་འགྲམ་ལ་བསྡད་དེ་ཉིད་དེ་ཚོ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དང་ཁོ་རང་ལ་མིག་བཙུམ་ནས་འོས་ཤོག་བླུག་མཁན་ཡིན་དུས། ད་ཁོ་གི་མཛུབ་གུ་ག་བ་བསྟན་ལ་ཤར་རེད་འདམ་པ་ཚང་མ་ད་ཤར་རེད་ལབ་སོང་ན་ཁོ་ལ་དཔེར་ན་ད་སྐྱོན་བརྗོད་བྱེད་མཁན་ཡོང་གི་ཡོད་མ་རེད། ཡིན་ན་ཡང་ཕྱི་ལོགས་འདི་ཉིད་མི་དེ་ཚོ་ཚང་མ་ཉན་གྱི་ཡོད་རེད་བ། སོ་སོ་དཔེར་ན་གཅེས་སྤྲས་མེད་རྒྱུ་སུ་གཅིག་ཡོད་མ་རེད། སོ་སོའི་སྐད་རིགས་ནས་ག་རེ་འབྱུང་བ་དེ་ད་ངེས་པར་དུ་ཧ་གོ་བ་བྱེད་དགོས་རེད་བ། ད་ཅི་ངས་བསམ་བློ་འདྲ་བོ་བཏང་པ་ཡིན་ན། ཅི་ད་ང་རང་ཚོ་ད་ཅི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དཔེར་ན་སྔགས་དེ་ཚོ་ཚང་མ་སཾ་སྐྲྀ་ཏ་ལ་ད། སཾ་སྐྲྀ་ཏ་ལེགས་སྦྱར་ལྷ་ཡི་སྐད་ནང་དུ་ཡོད་དགོས་པ་དེ་ང་ཚོ་ག་རེ་བྱས་ནས་བཟོས་པ་ལབ་དུས། བསྟན་པ་ཕྱི་དར་གྱི་སྐབས་སུ་དངོས་གནས་ཁོ་རང་རྒྱ་གར་གྱི། ད་ནི་རྒྱན་དྲུག་མཆོག་གཉིས་ལབ་དང་རྒྱན་དྲུག་མཆོག་གཉིས། ད་ཟླ་བ་གྲགས་པ་བྱས་ནས་དེ་ནི་ང་ཚོ་ཕྱོགས་གླང་ཆོས་གྲགས་ཡོན་ཏན་འོད་ཤཱཀྱ་འོད་ཟེར་ནས་ད་ཅི་ད་ང་ཚོ་རྒྱན་དྲུག་དེ་ནི་མཆོག་རྒྱན་ཡོད་རེད་བ། ད་དེ་ཚོ་གི་ཧ་ལས་ཀྱི་ད་གླང་དར་མའི་བསྟན་པ་བསྣུབས་བྱས་ནས་དེ་ནི་བསྟན་པ་ཕྱི་དར་ཕྱོགས་སུ་ཧ་ལས་ཀྱི་དཔེར་ན་ད་ཅི་ང་རང་ཚོ་ལ་བཀའ་དྲིན་ཆེན་པོ་རེད། དེ་བཀའ་དྲིན་རྗེས་དྲན་ཆེད་དུ་ད་ཅི་སཾ་སྐྲྀ་ཏ་སྐད་ནང་དུ་ཡོད་རེད་བ། དེའི་ཁ་ཟེར་དུས་སཾ་སྐྲྀ་ཏ་སྐད་ནང་དུ་ཡོད་རེད་མ་གཏོགས་ང་རང་ཚོ་བོད་སྐད་ཐོག་ལ་དཔེར་ན་སྔགས་དེ་བོད་ཡིག་ཐོག་ལ་རེད་བ། ཨོཾ་བཛྲ་ས་ཏྭ་ལབ་སོང་ན་རྡོ་རྗེ་སེམས་དཔའ་ལབ་རེད་བ། དེ་བཛྲ་ས་ཏྭ་མ་བྱས་ཀྱི་རྡོ་རྗེ་སེམས་དཔའ་ཟེར་བྲིས་ན་འགྲིག་གོ་རེད་བ། ཚང་མ་ང་ཚོ་སཾ་སྐྲྀ་ཏ་ལེགས་སྦྱར་ལྷ་ཡི་སྐད་ནང་དུ་བྲིས་དགོས་པའི་རྒྱུ་མཚན། རྒྱ་གར་གྱི་དཔེར་ན་པཎ་གྲུབ་རེད་བ། རྒྱན་དྲུག་མཆོག་གཉིས། ང་རང་ཚོ་གི་བསྟན་པ་ཕྱི་དར་གྱི་སྐབས་སུ་སངས་རྒྱས་ཀྱི་བསྟན་པ་དེ་དཔེར་ན་ལྷ་ཡ་དཔེར་ན་དར་བ་ལ་ཧ་ལས་ཀྱི་དཔེར་ན་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན། སཾ་སྐྲྀ་ཏ་ལེགས་སྦྱར་ལྷ་ཡི་སྐད་དུ་སྔགས་དེ་དཔེར་ན་ལེགས་སྦྱར་ལྷ་ཡི་སྐད་དུ་ང་ཚོ་བེད་སྤྱོད་བཏང་གི་ཡོད་རེད་བ། འོ་ད་དུ་བཤད་ན་ཁ་ནོར་ཚིག་ནོར་ཁྱོད་རང་ཁྱོད་ན་ཁོ་རང་མི་ལ་མགོ་མཇུག་ལ་ལམ་ཁ་ལོག་པ་རྐྱང་ད་དུ་ཁྲིད་འགྲོ་དེ་འོ་ར། ཕྱི་ཉིན། ད་ང་ཚོ་ཚང་མ་ཡིན་རྒྱུ་མ་རེད་བ། ཡ་མི་ཤེས་མཁན་སོ་སོ་སྐད་རིགས་ག་ནས་ཡོང་གི་ཡོད་པ་ཧ་མི་གོ་མཁན་རྐྱང་ནས་ཡིན་རྒྱུ་མ་རེད་བ། མི་ཚེ་རིང་ལ་དངོས་གནས་ཁོ་རང་དྲི་བ་དྲིས་བྱས་ནས། དེ་ནས་སྔོན་མ་ང་ཚོ་ད་སྐད་དང་པོ་ཡོང་ས་དེ་དཔེར་ན་ད་ཆོས་རྒྱལ་མེས་དབོན་རྣམ་གསུམ་ཡོད་སྲོང་བཙན་སྒམ་པོས་སྲོལ་བཏོད་པ་མ་རེད་པས་དེ། ད་དེ་འདྲ་དྲི་བ་དྲི་མཁན་ཡོད་མ་རེད། ག་ཚོད་ད་སྤེན་པ་ཚེ་རིང་ཡར་སླེབས་དགོས་ཀྱི་རེད། སྤེན་པ་ཚེ་རིང་དགའ་དགོས་ཀྱི་རེད། སྤེན་པ་ཚེ་རིང་ད་འདི་བྱེད་དགོས་རེད་དོ། སྐད་རིགས་ལ། བོད་པའི་གི་སྐད་རིགས་ལ་རོ་ཤ་ཚ་སེམས་ན་ཡོད་རྒྱུ། རོ་ཤ་ཚ་སེམས་ན་ཡོད་རྒྱུ་ཡོད་ན་ད་དེ་འདྲ་ཟེར་ནས་ལོག་འཇོག་རེད་ལབ་ནས། བོད་སྐད་དེ་རྒྱ་གར་ཚུར་ཡོང་རྒྱུ་ལབ་དུས་ཆོས་རྒྱལ་མེས་དབོན་རྣམ་གསུམ་ན་ཚོ་སྲོང་བཙན་སྒམ་པོའི་སྐོར་ཧ་ལས་ཀྱི་དངོས་གནས་ཅིག་ང་རང་ཚོ་བོད་ཡིག་ཅིག་ནས་ང་རང་ཚོ་ད་ལྟ་བོད་པའི་དུས་སུ་བསམ་བློ་ཕར་ཕན་ཚུན་གཅིག་གིས་གཅིག་ལ་སྐད་ཆ་བཤད་པའི་སྐབས་སུ་གོ་ཐུབ་པ་བྱས་ཏེ་བཤད་ཐུབ་པ་དེ་ཁོང་གི་བཀའ་དྲིན་ཡིན་པ་དེ་སྤེན་པ་ཚེ་རིང་དེ་ད་དེ་འདྲ་ཅིག་རེད། ཨོ་ད་དེ་སོང་ཙང་ད་ང་ཚོ་སྤྱི་བཏང་ཅིག་བོད་ཡིག་དེ་དཔེར་ན་ད་དང་པོ་ཁོ་ར་ཅིག་བོད་གངས་ཅན་ལྗོངས་ལ་ད་བཀའ་དྲིན་ཆེ་དགོས་བྱུང་ན་དངོས་གནས་ཐུ་མི་སམ་བྷོ་ཊ་ལྷག་ཡོད་མ་རེད། ཁོང་རེད། དེ་ནས་ཁོང་གི་རྗེས་ལ་དེ་ནས་ང་རང་ཚོ་བགྲོ་གླེང་བྱེད་པའི་སྐབས་སུ་གོ་ཐུབ་པ་ཅིག་དང་བཤད་ཐུབ་པ་ཅིག་དང་། འཇིག་རྟེན་དཔེར་ན་ཅིག་འགྲོ་འཇུག་གི་དཔེར་ན་བྱ་སྤྱོད་བྱེད་པའི་སྐབས་སུ་མ་རྨོངས་པ་བྱས་ནས་རོ། མ་རྨོངས་པ་བྱས་ནས་ཅིག་ཧ་གོ་ཐུབ་དགོས་ཡ་དེ་སུ་གི་བཀའ་དྲིན་ལབ་དུས་ང་ཚོ་སྲོང་བཙན་སྒམ་པོ་གི་དཔེར་ན་སྐུ་དྲིན་རེད་ཟེར་བ། ཨོ་ད་དེ་ཞུ་ཡས་རོ། དེ་སོང་ད་སྤེན་པ་ཚེ་རིང་གིས་ད་ཅི་ལོག་བཤད་བྱས་ན་སྤེན་པ་ཚེ་རིང་རྟ་ལོག་ཡས་བྱས་ནས་ངའི་ལོག་ཡས་བྱས་ཡོད་མ་རེད། རོ་བ་ཁོ་ག་དུས་ཡིན་ན་ཁོ་རང་ཅིག་ཁ་ནོར་ཚིག་ནོར་རྐྱང་ཐེབས་སྡོད་ཀྱི་འདུག་བ། གི་སྐད་ཆ་བཤད་སོང་ཟེར་ན། རོ་ཡང་ན་ཁ་མ་ནོར་བ་ཅིག་ཡང་ན་ཚིག་མ་ནོར་བ་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ད། ག་དུས་ཡིན་ན་ཁ་ནོར་ཚིག་བག་ཆགས་དེ་དངོས་གནས་ཁོ་རེ་ཁྱོད་ཚོའི་སེམས་རྒྱུད་ལ་དཔེར་ན་ད་འཇགས་བསྡད་པའི་སྐབས་སུ། ད་ཁོ་ལ་རྩ་བ་ཉིད་ནས་ཁོ་ར་ཐབས་ཤེས་ཡོད་མ་རེད། ཁ་ནོར་ཚིག་ནོར་དེ་འདྲ་ཞིག་ཞུ་ཡིན། དེ་སོང་ཙང་ད་བོད་སྐད་དེ་རྩ་བ་ཉིད་ནས་ཁོ་ར་རྒྱ་གར་ནས་ཡོང་ཆོག་ལབ་ཡོད་ཆོག་དེ་ལ་ཁྱོན་ནས་ཁོ་ར་འབྲེལ་བ་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་ཁོ་ར་ད་ང་ཚོ་སྐད་བཀའ་དྲིན་ཆེ་དགོས་བྱུང་ན་འཐུས་མི་སམ་བྷོ་ཊ་ལགས་སྐད་བཀའ་དྲིན་ཆེ་ཡོད་མ་རེད། ཡིན་ན་ཡང་ཅིག་བོད་པའི་ཕན་ཚུན་གཅིག་གིས་གཅིག་ལ་དཔེར་ན་གོ་བ་གོ་བ་ཅུ་བཀའ་དྲིན་ལབ་དུས། ཨེ་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་སུ་རྒྱལ་པོ་སྲོང་བཙན་སྒམ་པོ་གིས་བོད་ཡིག་གསར་བཅད་ཀྱི་དཔེར་ན་གཏན་ལ་ཕབ་བྱས་ནས་ཨེ་ནས་ང་རང་ཚོ་ན་ཅིག་གོ་བ་སྤྲད་ཐུབ་པ། གཅིག་གིས་གཅིག་སྐད་ཆ་བཤད་པའི་སྐབས་སུ་གོ་ཐུབ་པ་དེ་ཤེས་ཐུབ་པ་དེ་སྲོང་བཙན་སྒམ་པོ་ཁོ་ནའི་སྐུ་དྲིན་རེད་མ་གཏོགས། རྒྱ་གར་ནས་ཚུར་ཐོན་པ་ལ་ཡི་རྒྱུ་ར་དེ་སྤེན་པ་ཚེ་རིང་གི་ལབ་བརྗོད་དེ་ལ་རྩ་བ་ཉིད་ནས་ཁོ་ར་དང་གཞི་རྩ་མེད་པ་བྱས་ནས་རོ། ཁོ་རང་ད་ཁ་བཤད་བྱས་དེར་མ་གཏོགས་དེ་ལ་རྩ་བ་ཉིད་ནས་ཁོ་ར་འདི་ཡོད་མ་རེད། བདེན་པ་ཡོད་མ་རེད་ཞུ་ཡིན་རོ། ཨོ་ད་དེ་ཞུ་ཡ་ཡིན། ད་བཀའ་དྲིན་ཆེན་པོ་དངོས་གནས་ཁོ་ར་ཅིག་རྒྱ་གར་གྱི་ཧ་ལས་ཀྱི་དཔེར་ན་པཎྜི་ཏ་དུ་མ་ཡོད་ར། སྔོན་མ་ད་རྒྱན་དྲུག་མཆོག་གཉིས་ལ་ཡི་ད་སོ་ད་དེ་ལ་ཧ་ལས་ཀྱི་ཚད་མ་ལ་མཁས་པོ་བྱུང་ན་ཕྱོགས་གླང་ཆོས་གྲགས། དབུ་མ་ལ་མཁས་པོ་བྱུང་ན་ཟླ་བ་གྲགས་པ། དེ་ནི་འདུལ་བ་ལ་མཁས་པོ་བྱུང་ན་ཡོན་ཏན་འོད། ཧ་ལས་ཀྱི་དཔེར་ན་རྒྱ་གར་གྱི་མཁས་པ་པཎྜི་ཏ་ཆེན་པོ་མང་པོ་ཅིག་གིས་བསྟན་པ་ཕྱི་དར་གྱི་སྐབས་སུ་ང་རང་ཚོ་དངོས་གནས་ཁོ་རང་ནང་པ་སངས་རྒྱས་ཀྱི་བསྟན་པ་དང་ཧ་ལས་ཀྱི་དཔེར་ན་བཀའ་དྲིན་ཆེན་པོ་རེད། དེ་ཚོ་གི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་ཆོས་ནང་དུ་སྔགས་དེ་སཾ་སྐྲྀ་ཏའི་རེད་བ། སཾ་སྐྲྀ་ཏ་ལེགས་སྦྱར་ལྷ་ཡི་སྐད་ནང་དུ་ཡོད་དགོས་པའི་རྒྱུ་མཚན། བེད་སྤྱོད་གཏང་དགོས་པའི་རྒྱུ་མཚན། ཁོང་རྣམ་པའི་གི་བཀའ་དྲིན་རྗེས་དྲན་གྱི་ཆེད་རེད། ང་རང་ཚོ་གི་དཔེར་ན་སྔགས་དེ་བོད་སྐད་ཐོག་ནས་བྲིས་ན་འགྲིག་གི་མེད་པ་དེ་ནི་རྩ་བ་ཉིད་ནས་མ་རེད། འོ་དེ་ཚོ་ཚང་མ་ང་ཚོ་ཧ་གོ་བ་བྱེད་དགོས་རེད། ཨོཾ་བཛྲ་ས་ཏྭ་ལ་དཔེར་ན་ཆ་བཞག་པ་ན་ཨོཾ་བཛྲ་ས་ཏྭ་ལབ་འདུག་བ། དེ་ང་ཚོ་བོད་སྐད་ཐོག་བྲིས་པ་ཡིན་ན་རྡོ་རྗེ་སེམས་དཔའ་ལབ་དགོས་རེད། བཛྲ་ལབ་དུས་རྡོ་རྗེ་ལབ་དགོས་རེད། ས་ཏྭ་ལབ་དུས་སེམས་དཔའ་ལབ་དགོས་རེད། དེ་ང་རང་ཚོ་བོད་ཡིག་ཐོག་བྲིས་ན་ཁོ་བྲིས་མ་ཤེས་པ་གང་ཡོད་མ། རྡོ་རྗེ་སེམས་དཔའ་ཟེར་བྲིས་པས་ན་ལེགས་སྦྱར་ལྷ་ཡི་སྐད་ཐོག་ལ་བྲིས་དགོས་པའི་རྒྱུ་མཚན་ག་ལབ་དུས། རྒྱ་གར་གྱི་ངོས་ནས་པཎ་གྲུབ་མཁས་པ་མང་པོ་ཅིག་གིས་བསྟན་པ་ཕྱི་དར་གྱི་སྐབས་སུ་ང་རང་ཚོ་གི་ལས་ཀྱི་དཔེར་ན་ཅིག་བཀའ་དྲིན་ཆེན་པོ་དང་ཧ་ལས་ཀྱི་དཔེར་ན་ཁོང་རྣམ་པས་དཔེར་ན་ཅིག་སྐུ་ངལ་བསྐྱོན་པའི་རྒྱུ་མཚན་གྱིས་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ང་ཚོས་བྱས་ནས་སྔགས་དེ་འདོན་པའི་སྐབས་སུ་ང་ཚོ་ལེགས་སྦྱར་ལྷ་ཡི་སྐད་ནང་དུ་འདོན་གྱི་ཡོད་རེད་མ་གཏོགས་རོ། ལེགས་སྦྱར་གྱི་ལྷ་ཡི་སྐད་དེ་ཡང་དངོས་གནས་ཅིག་འདོན་བྲིས་མ་ཆོག་པ་ཅིག་དང་བྲིས་མི་ཐུབ་པ་དེ་རྩ་བ་ཉིད་ནས་མ་རེད། ཨེ་ན་ང་རང་ཚོ་བོད་སྐད་དེ་རྒྱ་གར་ནས་ཡོང་བ་ལ་ཉིད་དེ་འབྲེལ་བ་ཁོ་རང་ཁྱོན་ཡོད་རེད་དེ། དེ་ཚང་མས་ཧ་གོ་རོ། བོད་ཡིག་དེ་དངོས་གནས་དང་པོ་ག་རེ་བྱས་པ་ན་རོ། ད་ཅིག་བོད་གངས་ཅན་ལྗོངས་དེ་རེད། ད་སྐུ་དྲིན་ཆེ་དགོས་བྱུང་དུ་རོ། ཐུ་མི་སམ་བྷོ་ཊ་ལྷག་ཡོད་མ་རེད། དེའི་རྗེས་ལ་ང་རང་ཚོ་དངོས་གནས་ཁོ་རང་དེའི་རྗེས་ལ་དེ་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་ནི་རྒྱལ་པོ་སྲོང་བཙན་བོད་ཡིག་དེ་གསར་བཅད་ཀྱི་གཏན་ལ་ཕབ་བྱས་ནས་ང་རང་ཚོ་ད་ལྟ་བོད་པ་གཅིག་གིས་གཅིག་ལ་དཔེར་ན་སྐད་ཆ་བཤད་པའི་སྐབས་སུ་གོ་ཐུབ་པ་བྱེད་དང་ཕར་ལ་བཤད་ན་དཔེར་ན། ཆོས་རྒྱལ་མེས་དབོན་རྣམ་གསུམ་ནང་ནས་ཨེ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ཁོ་ནའི་སྐུ་དྲིན་རེད་མ་གཏོགས་རྒྱ་གར་ནས་ཡོང་ཆོག་རྩ་བ་ཉིད་ནས་ཁོ་རང་མ་རེད། འོ་དེ་ཏོག་ཙམ་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ཁ་པར་དེ་ཞེ་དྲག་དེ་སོང་ཙང་ད་ཏོག་ཙམ་ངས་དེ་སྐད་དེ་ཡང་བསྐྱར་ཡང་བསྐྱར་ངས་ཡང་སེ་ཡང་སེ་བྱས་འདུག་བ། འོ་དེ་འདྲ་ཞུ་ཡ་ཡིན། འོ་ད་སོང་ཙང་ད་སྤེན་པ་ཚེ་རིང་ཁོ་ག་དུས་ཡིན་ན་ཁ་ནོར་ཚིག་ནོར་རྐྱང་ཐེབས་དེ་ལ་ཁོ་གི་ད་ཕན་ཐོགས་ཡ་དང་ད་རིག་གཞུང་གི་ཐོག་ནས་ཆོས་དང་རིག་གཞུང་དང་གང་ཅིའི་ཐོག་ནས་ད་ཁོ་གི་གོ་རྟོགས་ཤེས་རྟོགས་ཡང་དག་པ་སྤེལ་ཡ་ཅིག་ད་ང་ཚོ་རྩ་བ་ཉིད་ནས་ཁོ་རེ་བ་ཡོད་མ་རེད། ག་དུས་ཡིན་ན་ཁ་ནོར་ཚིག་ནོར་རྐྱང་། ད་གཅིག་ཚོས་དངོས་གནས་ཁོ་ར་ད་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཡོད་པ་ན་ད་དེ་ཚོ་གི་ཁོ་གི་ཡིན་ནི་ཡ་ཁོ་བོད་མི་སྒྲིག་འཛུགས་ཀྱི་ད་དབུ་ཁྲིད་ཡིན་ལ། ང་རང་ཚོ་བོད་པ་ལ་སོང་ན་ད་ང་ཚོ་ལ་རྩ་ཆེ་དགོས་བྱུང་ན་སྲོག་རྩ་འདྲ་བོ་དེ་ག་ལ་འདུག་སྐད་རིགས་དང་མི་རིགས་རེད་བ། སྐད་རིགས་དང་མི་རིགས་རེད་བ། སྐད་རིགས་དང་མི་རིགས་བརླག་སོང་ཟེར་ན་དེ་ང་ཚོ་བོད་པ་ལ་ཉིད་དུ་མཛུབ་བཙུགས་ས་ཡོད་མ་རེད། ད་སྐད་རིགས་དེ་རྒྱ་གར་ནས་ཚུར་ཡོང་ཆོག་རེད་ལ། ད་དེ་འདྲ་ལབ་རེད། སྤེན་པ་ཚེ་རིང་སྐད་རིགས་དེ་རྒྱ་གར་ནས་ཡོང་ཆོག་རེད། ད་ང་རང་ཚོ་རྒྱ་གར་དེ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལ་ད་ཁ་ལས་ང་ཚོ་ག་ལ་བོད་སྐད་དེ་རྒྱ་གར་ཚུར་ཡོང་ཆོག་ལབ་དུས་ད་བོད་སྐད་དེ་ང་ཚོ་རྒྱ་གར་ལ་ཕར་རྩིས་སྤྲད་རྗེས་ད་བོད་དེ་དངོས་གནས་ལུང་པ་སྐད་ཆ་ཤས་ཡིན་པ་དེ་ང་ཚོ་ཚང་མ་ཧ་གོ་བ་བྱེད་དགོས་རེད། ད་མ་བྱེད་པ་བྱེད་དགོས་རེད། སྤེན་པ་ཚེ་རིང་གིས་སྐད་ཆ་དེ་འདྲ་བཤད་པའི་སྐབས་སུ་ཁོ་ཇོ་རིན་པོ་རྩ་བ་ཉིད་ནས་ཁོ་ར་ད་ངོ་ཚ་ཡ་ཁྱོན་ནས་མེད་ཆོག་འཛམ་བུ་གླིང་ལ་ནི་དངོས་གནས་ཁོ་ར་ལོག་བཤད་རྒྱག་བྱེད་འགྲོ་དེ་ར་ད་ཁོས། ད་ཅི་སྤེན་པ་ཚེ་རིང་གིས་སྐད་ཆ་བཤད་བསྡད་པའི་སྐབས་སུ་དེའི་ནང་ལ་མི་དཔེ་མང་པོ་འདུག་བ་ཡ། ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་འདུག་བ། ཚང་མ་ང་རང་ཚོ་སྐད་རིགས་རྨོངས་བསྡད་རྒྱུ་རྐྱང་ཡིན་གྱི་མ་རེད་བ། སྤེན་པ་ཚེ་རིང་ལ་ཡང་སྐད་ཆ་དྲིས་ནས་བཤད་དགོས་ར། དེ་དུས་ཁ་ཐུག་ཡར་ལངས་ནས། སྤེན་པ་ཚེ་རིང་ཁྱོད་འདི་འདྲ་ཅིག་གསུངས་སོང་བ་འདུག་བ། དེ་ང་རང་ཚོ་དངོས་གནས་ཁོ་ར། ང་རང་ཚོ་དངོས་གནས་ཁོ་ར་བོད་པའི་དངོས་གནས་འདི་བྱས་ནས་རྒྱལ་རབས་དེ་བས་ན་ལོ་རྒྱུས་ཅིག་འགལ་གྱི་ཡོད་རེད་ད། བོད་སྐད་ལ་དང་བོད་ཡིག་དེ་ཨ་ནི་དངོས་གནས་ཁོ་ར་ཅིག་གངས་ཅན་ལྗོངས་དེ་ད་བཀའ་དྲིན་ཆེ་དགོས་བྱུང་ན་ཐོན་མི་སམ་བྷོ་ཊ་ལྷག་ཡོད་མ་རེད། ཁོང་གིས་དེ་རྒྱལ་པོ་སྲོང་བཙན་སྒམ་པོས་སྲོལ་བཏོད་པ་རེད་ཟེར། དེ་འདྲ་ང་རང་ཚོ་དངོས་གནས་ཁོ་ར་ད་འདི་ན་རྒྱལ་རབས་ནང་ལ་ཡོད་རེད་བ། དེ་ག་རེ་རེད་ཟེར་མ་ནས་སྐད་ཆ་ཐུབ་ཉིན། འོ་ད་དེ་འདྲའི་སེམས་ད་ལ་འོ་དེ་དེ་ནས་ཁོ་གིས་ལོག་བཤད་བྱས་འགྲོ་དུས། ད་དུང་ཁོ་དཔེར་ན་འཛམ་བུ་གླིང་གི་སློབ་སྦྱོང་རག་ཆོག་གི་མི་ཟེར། ཁོ་དཔེར་ན་ཅིག་སློབ་སྦྱོང་རག་ཆོག་གི་མི་རེད་འདུག་མི་འདུག་ཧ་གོ་ར། སོ་སོ་སྐད་རིགས་ཀྱི་འབྱུང་ཁུངས་ག་རེ་ཡིན་པ་དེ་ཁོས་ཧ་གོ་གི་ཡོད་མ་རེད། ཁོ་འཛམ་བུ་གླིང་གི་སློབ་སྦྱོང་ག་རེ། ང་ཚོ་འགྲོ་བསྡད་པའི་སྐབས་སུ་ང་ཚོ་ཁ་བཙུམ་རྩ་བ་ཉིད་ནས་བསྡད་རྒྱུ་ཡོད་མ་རེད། ད་དངོས་གནས་བསྡད་རྒྱུ་ཡོད་མ་རེད། དེ་བསྡད་སོང་ན་འགྲིག་གི་ཡོད་མ་རེད། ང་རང་ཚོ་དངོས་གནས་ཁ་ལབ་དགོས་རེད་བ། བོད་ཀྱི་སྲོག་རྩ་དེ་སྐད་རིགས་དང་མི་རིགས་རེད་བ་ད། ད་ང་རང་ཚོ་གི་དཔེར་ན་སྲོག་རྩ་གཉིས་ཀྱི་ནང་ནས་ད་སྐད་དེ་རྒྱ་གར་ནས་ཡོང་ཆོག་དེ་འདྲ་ལབ་པ་ཡིན་ན། ད་ཆོས་རྒྱལ་སྲོང་བཙན་སྒམ་པོ་གི་དཔེར་ན་བོད་ཡིག་དེ་གསར་བཅད་ཀྱི་གཏན་ལ་ཕབ་བྱས་ནས་ང་རང་ཚོ་ད་ཅིག་དཔེར་ན་སྐད་ཆ་བཤད་པ་ཁོ་ཚོ་གོ་ཐུབ་པ་དེ་བཤད་ཐུབ་པ་དེ་སྲོང་བཙན་སྒམ་པོ་ཁོ་ནའི་སྐུ་དྲིན་ཡིན་པ་དེ་ད་སྤེན་པ་ཚེ་རིང་གིས་བརྗེད་ཚར་རེད་ན། སྤེན་པ་ཚེ་རིང་ད་ཧ་གོ་རྒྱུ་མ། ཁོ་རང་ཡིན་མདོག་མདོག་མི་ཤེས་ཤེས་མདོག་བྱས་ནས་ད་དུང་ཅིག་དགའ་སྤྲོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་འགྲོ་བསྡད་མ་གཏོགས་ཁོ་ལ་རྩ་བ་ཉིད་ནས་ཁོ་རང་ད་ཁོ་ལ། ད་ཁོ་བོད་པ་ཡིན་ཟེར་ལབ། བོད་པའི་གི་སྲོག་རྩ་དེ་སྐད་རིགས་དང་མི་རིགས་རེད་ད། ད་སྐད་རིགས་རེད་བ། སྐད་རིགས་ཐོག་ལ་ཁོ་ལ་གོ་རྟོགས་དང་ཤེས་རྟོགས་ཁྱོན་ནས་མེད་པ་དེ་དང་པོ་སྐད་རིགས་ཀྱི་འབྱུང་ཁུངས་དེ་ཁོས་ཧ་གོ་གི་ཡོད་མ་རེད། རྒྱ་གར་ནས་ཡོང་རྒྱུ་རེད་ཟེར་ལབ། དེ་འདྲ་བྱས་པའི་སྐབས་སུ་ང་ཚོ་རྩ་བ་ཉིད་ནས་ཁོ་དེ་བྱེད་རྒྱུ་མ་རེད། ད་དངོས་གནས་ཁོ་རང་ངེས་པར་དུ་གསལ་བཤད་བྱེད་དགོས་རེད་མ་གཏོགས་དེ་འགྲིག་གི་མ་རེད་ཟེར་བ། སྐད་རིགས་དང་མི་རིགས་ལོགས་སུ་གྱུར་པའི་ང་རང་ཚོ་སྲོག་རྩ་འདྲ་བོ་དེ་ག་ལ་འདུག་སྐད་རིགས་དང་མི་རིགས་རེད། སྐད་རིགས་མི་རིགས་དཔེར་ན་ལོགས་སུ་བྱས་ནས་སྐད་རིགས་དང་མི་རིགས་དཔེར་ན་ད་ཅིག་བོད་པ་ལ་ནི་བཞག་ས་དེ་སྐད་རིགས་དང་མི་རིགས་ཐོག་ནས་བཞག་དགོས་རེད་བ། དེ་སོང་ཙང་དེ་ཧ་ལས་ཡ་གལ་ཆེན་པོ་རེད། དེ་སོང་ཙང་སྤེན་པ་ང་ཚོ་གིས་ད་སྐྱོན་བརྗོད་བྱས་ནས་གང་མང་མང་ལངས་བྱས་ནས་འདི་བྱེད་དགོས་མ་གཏོགས་དེ་དོན་དག་ཆུང་ཆུང་མ་རེད། ཐེངས་གཅིག་ནས་དེ་ནི་ང་ཚོ་ཅག་ཅིག་སྐྱོན་བརྗོད་བྱེད་མཁན་ཞེ་དྲག་མི་འདུག་བ། དེ་མ་གཏོགས་ད་ལབ་མཁན་མི་གཞན་དག་ཡིན་སོང་ན་ང་ཚོ་གི་སྐད་རིགས་རྩ་མེད་བཏང་དགོས་ལབ། བོད་ཀྱི་དཔེར་ན་ད་བོད་པའི་གི་སྲོག་རྩ་ཡོད་ན་མེད་ན་དེ་སྐད་རིགས་དེ་མི་རིགས་རེད། ད་སྐད་རིགས་དེ་ཡང་ང་ཚོ་རྩ་བ་ཉིད་ནས་ཁོ་ར་ད་སྤེན་པ་ཚེ་རིང་ད་ཚེ་རིང་དངོས་གནས་ཁོ་ར་ཚ་ཚ་འུར་འུར་བྱས་ནས་ད་ཁོ་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པ་དེ་ངས་གསལ་པོ་མཐོང་གི་ཡོད་ར། དེ་སོང་ཙང་ང་རང་ཚོ་གི་ད་ཅིག་ཕྱོགས་ཞེན་སྨྱོ་སྟོན་ན་ཅིག་བདེན་པ་དང་དྲང་པོ་བྱས་ནས་མ་བྱེད་བྱས་ནས་འགྲོ་བསྡད་པ་ཡིན་ན་ད་ང་ཚོ་འདི་འདྲ་མ་གཏོགས་ཡོང་ཡ་ཡོད་མ་རེད། ད་ཅིག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་སྤེན་པ་ཚེ་རིང་དང་ང་རང་ཚོ་བོད་ཀྱི་སྲོག་རྩ་སྐད་རིགས་དེ་མི་རིགས་བྱས་ན་སྐད་རིགས་དེ་མི་རིགས་རྩ་བྱེད་ཀྱི་རེད། ད་སྤེན་པ་ལབ་མཁན་སྤེན་པ་ཚེ་རིང་ལབ་མཁན་གྱི་མི་ངན་དེ་ལ་ད་སློབ་སྦྱོང་སྐར་མ་5་ཅིག་མེད་པ་དེ། སོ་སོ་དཔེར་ན་སྐད་རིགས་འབྱུང་ཁུངས་ག་རེ་ཡིན་པ་གི་འབྱུང་ཁུངས་ག་ཡིན་པ་དེ་ཧ་མ་གོ་སོང་ན་སྤེན་པ་ཚེ་རིང་ཁོ་བོད་པ་ཡིན་པ་བོད་པ་ཡིན་ལབ་ན་ད་དེ་ལ་ང་ཚོས་ཡིད་ཆེས་བྱེད་མི་འོས་པ་ཅིག་རེད། ལབ་མཁན་དེ་མི་རིགས་དང་། སྲོག་རྩ་དེ་ག་ལ་འདུག་སྐད་རིགས་དེ་མི་རིགས་རེད། དེ་གཉིས་མེད་པ་ཡིན་ན་ཨ་ནི་བོད་པ་དེ་ལོགས། ད་སྤེན་པ་ཚེ་རིང་གིས་ང་ཚོ་ཁོ་ན་ཁོ་ར་སྐད་རིགས་ཁོ་རང་གི་འབྱུང་ཁུངས་དེ་ཧ་མ་གོ་ག་སོང་ད་ཁོ་བོད་པ་ཡིན་ཟེར་ལབ་བསྡད་ན་ཁོ་མིང་ཙམ་གཅིག་གི་བོད་པ་མ་གཏོགས་ཆགས་ཀྱི་ཡོད་མ་རེད། ད་ཁོ་རང་ང་རང་ཚོ་གི་དཔེར་ན་སྐད་རིགས་ཀྱི་འབྱུང་ཁུངས་དེ་སྐོར་ལ་ཤེས་རྟོགས་མེད་པ་ཡིན་ན་མི་མང་ལ་ལོག་བཤད་བྱེད་ཡོད་མ་རེད། ད་ལོག་བཤད་བྱེད་པ་ན་མི་མང་ལ་གོ་བ་ལོག་པ་ཐེབས་སྲིད་པ་རེད། མི་མང་ཆེ་བྱས་ཏེ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁོ་མཁས་དབང་ཡིན་ལབ་དགོས་འདུག་བསམ་བསམ་བྱས། མ་འོངས་པ་དཔེར་ན་ཅིག་མི་མང་གི་དཀྱིལ་ལ་གཏམ་བཤད་བྱེད་པའི་སྐབས་སུ། ཨོ་ད་ང་ཚོ་བོད་སྐད་དེ་རྒྱ་གར་ནས་ཡོང་ཆོག་རེད། དེ་འདྲ་སོང་ཙང་དེ་ཚོ་ལ་ངེས་པར་དུ་ང་ཚོས་སྐྱོན་བརྗོད་བྱེད་དགོས་ཀྱི་རེད། སྤེན་པ་ཚེ་རིང་ཁོ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ག་རེ་དཔོན་པོ་ཡིན་ན། བོད་མིའི་སྲོག་རྩ་ག་རེ་ལབ་འདུག་སྐད་རིགས་དེ་མི་རིགས་རེད་བ། སྐད་རིགས་དེ་མི་རིགས་ལས་ལྷག་པའི་སུ་གཅིག་ཡོད་མ་རེད། དེ་སོང་ཙང་སྤེན་པ་ཚེ་རིང་ངེས་པར་དུ་སྐྱོན་བརྗོད་བྱེད་དགོས་རེད། ད་དུང་ཁོས་ག་རེ་གཞོན་སྐྱེས་ཕོ་མོ་དེ་ཚོ་ལ་ཁོས་ཀྱི་སློབ་སྟོན་སྤྲད་ག་འགྲོ་ཡིན་ཟེར། ཁོས་སློབ་སྟོན་ག་རེ་སྤྲད་ཡོད་རེད། ལོ་དངོས་གནས་ཅིག་ན་གཞོན་ཕོ་མོ་ཁེ་ན་ཌ་ཡོད་ཀྱང་མང་ཆེ་དེ་ཚོ་ཁེ་ན་ཌ་ལ་འཚར་ལོངས་རྒྱས་ཀྱོག་དེ་ཚོ་རེད། དངོས་གནས་ཁོ་ར་ད་ཅིག་བོད་པའི་གི་རིག་གཞུང་དང་བྱས་པ་ཡིན་ན་ད་ཁོང་ཚོ་ལ་དངོས་གནས་གོ་རྟོགས་དང་ཤེས་རྟོགས་ཉུང་ང་ཡོད་རེད། ད་ཕ་གིའི་སྐྱེས་ཀྱོག་རེད། ཕ་གིའི་འཚར་ལོངས་རྒྱས་ཀྱོག་རེད། ད་ཅིག་ཕ་མ་དེ་ཚོ་རག་ཡོད་རེད་དེ་དེ་ཚོའི་ཕྱོགས་ལ་ཧ་ལས་ཀྱི་དཔེར་ན་ཅིག་ལོ་བ་དམིགས་བསལ་གྱི་འབད་བརྩོན་གནང་བྱས་ནས་དེ་ནི་སོ་སོ་གི་སློབ་ཕྲུག་ལ་དཔེར་ན་ཅིག་ལོ་བ་སོ་སོ་གི་དངོས་གནས་བུ། ད་དེ་མ་གཏོགས་ཁོང་རྣམ་པ་ཕ་གི་ལ་འཚར་ལོངས་རྒྱས་པའི་རྒྱས་ཀྱོག་ཡིན་པ་དང་དེ་ནས་སྤེན་པ་ཚེ་རིང་ཁོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ད་ཅིག་ཅིག་ཅོག་ཁོ་མཁས་དབང་རེད་རེད་བསམ་བསམ་བྱས་ཏེ་རྗེས་མ་ཁོང་ཚོ་གི་གཏམ་བཤད་བྱེད་པའི་སྐབས་སུ་བོད་སྐད་ཀྱི་འབྱུང་ཁུངས་དེ་རྒྱ་གར་ནས་ཡོད་ལབ་པ་ན་དེ་ནས་ཆ་འདྲི་ཞུ་ཚར་བ། དེ་ཚོ་ཚང་མ་ངས་སྔོན་མ་ལབ་བསྡད་ཀྱི་ཡོད། སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་མ་བྱེད། སྤེན་པ་ཚེ་རིང་གིས་མ་ལབ་རྒྱུ་དེ་ཚོ་ལབ་འདུག་མ་ལབ། སྤེན་པ་ཡིན་ན་ནི་ང་རང་ཚོ་གི་དངོས་གནས་ཁོ་ར་ཅིག་བོད་པའི་གི་སྲོག་རྩ་སྐད་རིགས་དང་མི་རིགས་ལ་གནོད་དགོས་ཡ་གི་སྐད་ཆ་བཤད་སོང་ཟེར་ན་དེ་ངེས་པར་ང་ཚོ་གི་བརྡ་ལན་མ་སྤྲད་པ་བྱས་ན་སྤེན་པ་ཚེ་རིང་ཅིག་སྲིད་སྐྱོང་རེད། སྤེན་པ་ཚེ་རིང་བོད་མིའི་སྒྲིག་འཛུགས་ཀྱི་དཔོན་པོ་རེད་ཟེར་བསྡད་པ་ཡིན་ན་ང་རང་ཚོ་དངོས་གནས་ཁོ་བོད་དེ་འདྲ་ང་ཚོ་རྩ་བ་ཉིད་ནས་ཁོ་རང་བསྡད་པ་ཡིན་ན་ནི་བདེན་པ་མ་རེད། དྲང་པོ་མ་རེད། གཞི་མེད་སྐྱོན་འཛུགས་བྱེད་རྒྱུ་ཡོད་མ་རེད། སྤེན་པ་ཚེ་རིང་གི་ཚེ་རིང་ཡུལ་དུ་ལབ་སོང་ན་འགྲིག་གི་ཡོད་མ་རེད། ཨོ་དེ་འདྲ་རེད། དེ་སོང་ཙང་ད་ང་ཚོ་བོད་སྐད་ཀྱི་འབྱུང་ཁུངས་རྩ་བ་དེ་ག་ལ་འདུག་ད་ཁོ་ནས་ཐ་མ་ད་ཅི་ཐུ་མི་སམ་བྷོ་ཊ་རེད། དེའི་རྗེས་ནས་དེ་ང་རང་ཚོ་དངོས་གནས་ཁོ་ར་བོད་ཡིག་དཔེར་ན་དང་པོ་ཅིག་ང་ད་སྐད་ཐོག་ལ་མར་ཕབ་བྱས་ནས་ང་རང་ཚོས་ད་ལྟ་གོ་ཐུབ་པ་བྱས་ཏེ་ཤེས་ཐུབ་པ་དེ་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་སུ་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་སྐུ་དྲིན། ཨོ་ཡ་དེ་ནས་ད་སྲིད་འཛིན་རྣམ་པ་དེ་ཚོ་ཚང་མ་ལ་ངས་ཀྱི་ད། ད་ལྟ་ང་ཚོ་ད་ཅི་བོད་སྐད་དེ་འབྱུང་ཁུངས་ལ་ཞུས་པ་ཡིན། ཨོ་དེ་འདྲ་རེད། དེ་ནས་ད་ཅི་རྒྱས་བཤད་ཡང་ང་རང་ཚོ་ད་ཅི་བོད་སྐད་ཐོག་ལ་བཤད་ཀྱི་ཐུང་ངེད་ཀྱི་སྐད་ཆ་བཤད་ཕྱོགས་དེའི་ནང་ལ་ ཨ་ནི་དྲི་བ་དྲིས་ཀྱང་འགྲིག་གི་རེད། དེ་ནི་ངས་ལན་རྒྱག་དགོས་ཞུ་ཡིན་རོ། ཨོ་ད་དེ་འདྲ་རེད། དེ་སོང་ཙང་ད་ཡིན་ན་ཅི་ཕྱོགས་བཞི་མཚམས་བརྒྱད་ལ་ཁ་ནོར་ཚིག་ནོར་ཀྱང་ཐེབས་རེད་བ། ཁ་ནོར་ཚིག་ནོར་གྱི་ད་བག་ཆགས་སད་རེད་བ། ད་ཁ་ནོར་ཚིག་ནོར་མེད་པའི་སྒང་ནས་སྐད་ཆ་བཤད་ཐུབ་མ་རེད། རྩ་བ་ཆེ། དེ་ནས་ད་སྲིད་འཛིན་ནང་གི་ཚང་མ་ལ།